འོ་ན་དགའ་འོ་ན་དགའ་འོ་ན་དགའ། དགའ་དགའ་ཕེ་མི་ལི། Hello family ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་གོ་ད་དེ་ད་ང་ཡི་ཐོ་གཟུགས་པོ་དང་ཚོར་རྟོག་པ། ཞོགས་ཀས་ནས་ཡར་ལངས་ཡོད་པི་ཙི་ཆགས་ཁ་ལག་བཟོས། ནང་ཚང་མ་གཙང་མ་བཟོས། ཟང་ངེ་ཟིང་ངེ་ཆགས་སོང་ཡ། ཨ་ནི་དེ་རིང་ང་བརྙན་ཐུང་ཐུང་ཐུང་ཅིག་བཟོ་གི་ཡིན་ར། ཨ་ནི་བརྙན་ཐུང་འདི་ག་རེ་ཡིན་ལབ་ན་ད་ང་རང་གི་སྤུན་ཀྱག་བུ་མོ་ཡོད་ར། ང་རང་སྤུན་ཀྱག་བུ་མོ་གི་ཁ་ལོར་mother in law དང་father in law ལབ་པ་ར། ད་ཁྱོ་ག་གི་པཱ་ལགས་མ་དང་ཨ་ནི་མོ་རང་གི་བུ་མོ། ཨ་ནི་དེ་སླེབས་ཀྱི་རེད་ང་རྩ་ལ། ཨ་ནི་འོ་དེ་བཞིན་ངས་ད་ཉི་མ་གཉིས་ཁོ་ཚོ་དེ་བསྡད་རེད་ར་བ། ད་ང་ཚོ་ངེད་ཀྱི་དེ་as a memory ངེད་ཀྱི་བརྙན་ཐུང་ཐུང་ཐུང་ཅིག་བཟོ་དགོས་བསམ་སོང་། བཀྲ་ཤིས་བདེ་ལེགས། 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 ས་མ་མཛེས་མ། ས་མ་དེ་གི་ཨའོ་ཕར་སི་ཊའིམ་ར་འོ་དེ་ཆི། ཨའོ་དེ་སང་གོ་དེ་ལ་རེད། ཕ་ལ་བཀྲ་ཤིས་བདེ་ལེགས། Welcome, welcome. Okay. Welcome, welcome. དེ་སང་། དེ་སང་། ད་ད་དགའ་སེ། བེ་བི་སོ་ནམ་དེ་བེ་བི་སོ་ནམ། How much you have, Sonam? ག་ཚོད་ག་ཚོད་ག་ཚོད། She stole it to me. Yeah. Break time. སོ་ནམ། སོ་ནམ་འདི་ལྟ་ད། ཁ་པོ་མི་འདུག་ཨ་མ་ཡ་བ་ལ། དེ་ས་ལ་ཁ་པོ་འདུག་དེ་ས་ལ་ཁ་པོ་འདུག་དེ་ཡང་། སྙིང་རྗེ་300་རུ་བརྒྱན་ཨ་མ་ཉོབ་ཅོར་དང་དུ་ཞིག་ཐོག་ཉན། ཡ་མ་ལོ་ཡ་ཏོ་ད་གེ། ཁྱེད་དང་དུ། ཕ་ལ་ཕ་ལ་བི་རི་གི། སོ་ནམ། ཡིན་ད་སོ་ནམ་ཡིན་ད། ཨོ་དེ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 ། ཨིན་ཙར་མ། ཨོའི་ཨོའི་ག་ལེ་ག་ལེ། ད་ང་ཚོ་སུ་མིང་ཚར་སོང་། ད་ནང་ལོག་ཨེ། མ་རྒྱབ་ལ་སྙིང་རྗེ་གྲས་མཐོང་གི། ཚར་དང་པོ་འདི་ནི་ཤུ་བྱེད་ཡོད་ལེ། ཨ་ནི་ད་ང་ཚོ་སུ་མིང་ཚང་མ་ཚར་སོང་། སྤུ་གུ་ད་ཚང་མ་དོག་ལོག་གཡོག་ཚར་ཡིན། ད་ང་ཚོ་ནང་ལོག་ཨེ་ཡིན། ཨ་ནི་མུ་མཐུད་ཚིག་དེ་རོགས་གནང་། ད་ང་ཚོ་སུ་མིང་ཚར་སོང་། ནང་ལ་ལོག་དེ་དེ་ཚང་མ། སྐྱིད་པོ་བྱུང་སོང་། དེ་རིང་ཆུ་ཚོད་2-3་འགྲོ་བསྡད་ཡོད་ན། ཆུ་ཚོད་3་འགྲོ་བསྡད་ཡིན་པ་སུའི་མིང་ལ། ཕྲུ་གུ་མཉམ་དུ་གཅིག་རྩེད་མོ་རྩེ་གཅིག་རྩེད་མོ་རྩེ། ད་ནང་ལ་ཕར་ལོག་འགྲོ་གི་ཡོད། ཁོ་ཚོ་ཐང་ཆད་སྡོད་ར་འོན་ཏེ་ཕྱིན། ཨ་ནི་ཡང་སང་ཉིན་ཕྱི་ལོགས་འཁྱམ་འཁྱམ་འགྲོ་ཡ་ར་ང་ཚོ་ཡ། འོན་ཏེ་ཕྱིན་ནས་ནང་ལ་ལོག་ནི་ཌི་ནར་རེ་ཌི་བྱེད་ཆུག་ར། སོ་འོན་ཏེ་ཕྱིན་ནས་དེ་ཕྱིན་ནང་ལོག་བསྡད་ཡོད། ད་ཁོ་ཚོ་རྒྱབ་ལོགས་སླེབས་བསྡད་ཤག་སྟེ། དབྱར་ཁ་ར་ཚང་མ་སུའི་མིང་དུག་ལོག་ད་ག་རང་གྱོན་སླེབས་བསྡད་ཅོ། སོ་ཡ་ད་ང་ཚོ་ནང་ལོག་བསྡད་ཡོད་ནི་རྗེས་ལ་མུ་མཐུད་ཚིག་དེ་རུ་ནང་། ག་ཚི་བོ་ལིན་ཅི་པ་ལ་ད་པ་ལ་ད་སུའི་མིང་ག་ཅི་གུ་དུང་འདི་རང་ཅག་གྱོན་སླེབས་བསྡད་ཤག་ཚང་མ། པ་ལ་ཉེ་ཚ་འདི་ཤི། མ་ན་ཞོག་ཁོག་མོག་མོག་དང་ཤ་མོག་མོག་ཡ་ད་ང་ཚོ་ཌི་ནར་ཟ་ཡིན། Hi, Gaga family. Hi, Gaga family. ཨའི་བསོད་ནམས་ལ་འོ་བར། Gaga family, well, Gaga family. ཡ་ད་གར་འདི། ཨ་ཡ་བསོད་ནམས་གཅིག་ལ་ད་ཀུཆ་བསོད་ནམས། Please subscribe ལ་ད། I need to eat. ཨའི་པོ་ཤི་ཡ་པོ། I need to eat ལ་ས་མ་ཤི། བདེན་པ་རེད་མེད་སྙིང་རྗེ། ད་ང་ཚོ་དགོང་དག་ཁ་ལག་ཟ་ཡིན། ཨ་ནི་ཁ་ལག་ཟ་སོང་། མོག་མོག། It's so awesome. ཁོ་ད་བེད་ཁོ་ར་བི་ཌིའོ་རྒྱ་ནང་དུ་ཚར་གི་ཁ་ཁ་ཡར་གོ། Cheese. Cheese. Very good. དེ་མང་པོ་བྱ་ར། པོ་པོ་བྱེད་མེད། པོ་པོ་བྱེད་མེད། པོ་པོ་དང་རྨོ་མོ་བྱེད་མ། དེ་པ་ལ་བ་ཆི་ལ། སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། དྲན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ Good boy. དེ་ལ་ཉེ་པོ་ནང་གོ། ཨ་མ་ཕ་བསྡད་ཤག་དེང་སང་རྐང་པ་ལ་ཏི་སི་མ་རོ་ཆ་ད་ཁ་ཅིག་སློབ་གྲྭ་འདབ་ད་འོ་འདི་གི་ཏི་སི་གི་མེད་འགྲོ་ལེ། ད་ང་ཚོ་ཁ་ལག་ཟ་ཚར། ད་ང་ཚོ་ཝོག་ལ་དེ་ག་སི་ལི་དེ་ཡོད། ཕྲུ་གུ་རྩེད་མོ་རྩེ་ས་རྩེ་དེ་ཤག་ཁ་ལི་ཁ་ལི། Mommy. ང་རྗེས་ལ་མ་དེ་རང་ལས་མ་ཐོག་ཀྱང་། ཨ་ལས་མོ་ཊ་ཅིག་བསོད་ནམས་ཨི་ཙི་གི་ཙི་ལ་གི་དེ་ཨི་ཙི་གི་ཙི། Nice baby. Give me some, give me. Hi. སྐྱིད་པོ་འདུག་ཨ་ཅག་ག་ག་ནང་སྐྱིད་པོ་འདུག་ཡ། ག་ལེ་ག་ལེ་སྒོ་བརྡབ་ཡོང་། Come up here. ད་ཨ་མ་དེ་ཤོག་ལ་ཁ་ཆུ། Here. ཁོ་གཉིས་ད་དེ་ཤི་ཡོ། Second day. བུ་མོ་མཛེས་མ་དེ་ག་དོ། ཤི་ཡོ། མཛེས་མ་ཟེར། ང་ཚོ་ཕྱི་ལོགས་མ་འགྲོ་སྔོན་ནས་ཞོགས་ཇ་ཅིག་ཟ་ནས་ང་ཚོ་ཕྱི་ལོགས་ལ་ཐོན་ཡིན་དེ། ལོ་8-9་ནས་འདི་ལ་དེ་སི་8-9-10་ནས་ལེ་ངེ་མེད་སི། ཡ་མེད་སི། མཉམ་དུ་འགྲོ་ལོ། ད་རེས་དགོང་དག་ཡ། བསོད་ནམས་དེ་ཡང་ང་ལ་ཧག་ཆེ་ཆེ་མོ་འདུག་ད་དེ་ཡ་མ་ན་ངས་ང་ཅེ་ཙག་ཏིང་ཏིང་ཡོང་ངས་ཆགས་པ། ངས་ཅེ་པོ་པོ་འགྲོ། ཀྱ་ཆི། ཏོ་ཏོ་བ་ག་ཀྱོ། མོ་གི་མོ་ཞིག་རེད་འགྲོ་ཅི་ད། ཨ་ཡོ་ཡ། པོ་པོ་ལ་ཨ་ནི་ཟེར། ག་ཅ། པོ་པོ། པོ་པོ་གི་མགོ་འདི་སྐད་གྲགས་རེད་འདུག་བསོད་ནམས་ལགས། ཨ་ཡ། ད་ང་ཚོ་འགྲོ་འདོད་ཡོད། ཕྱི་ལོགས་ལ་འཆམ་འཆམ་འགྲོ་འདོད། དེ་རིང་ང་ཚོ་པི་ལ་ཏུས་ལ་འགྲོ་ཡིན། པཱ་ལགས་ཞོགས་ཀས་ཞོགས་ཀས་ལྟད་མོ་ལྟ་ཚར་སོང་། པི་ལ་ཏུས་ག་འདྲ་ཡོད་མེད་ཚང་མ་ཌི་ཊེལ་ལེན་འགྲོ་མཁན་དེ་རེད་འདུག་ལེ་ཨ་རི་བ་ལ། ལྟད་མོ་ལྟ། ད་ནི་ཡང་གོམ་པ་རྒྱག་སྟངས་འདི་གོམ་པ་དང་པོ་ག་བ་ཡིན། རྐང་པ་གཡས་མ་ག་བ་སྤོས་པ་གཡས་ག་བ་ཡིན་ས་ཡིན་པ། ཨ་རི་བ་ལ་ལས་སླ་པོ་མི་འདུག་ད་བས་གོང་གསལ་མ་རུང་གི་ཌི་ཊེལ་པུ་ར་ལྟ་འགྲོ་འདུག་ལེ། ང་ཚོ་སིས་རྡོག་རྡོག་གོ་འགྲོ་རེད། ཨ་ཡ་ཡ་ཨ་ཙི་ཙི་པོ་ཙི། ད་ང་ཚོ་དེ་རིང་ཕྱི་ལོགས་འཆམ་འཆམ་འགྲོ་ཡིན། བུ་མོ་སྙིང་རྗེ་མོ་འདི་དེ། མོ་རང་མ་ར་བི་ཛི་རེད། ད་ང་ཚོ་ཐོན་འདོད་ད། ཚང་མ་འགྲོ་བསྡད་ཤག་ད་ང་ཚོ་པི་ལ་ཏུས་ལ་འགྲོ་བསྡད་ཡོད། པི་ལ་ཏུས། གཅིག་སྙིང་རྗེ་མཐོང་སོང་། ཕ་ག་ལ། འདི་འདུག་ཁ་ས། རླུང་རྟ་དང་རླུང་རྟ། ང་ཚང་མ་འགྲོ་བསྡད་ཡོད་དེ་རིང་། ཉི་མ་གཉིས་པ། པི་ལ་ཏུས་ལ། སྙིང་རྗེ་ད། སྙིང་རྗེ་ལེ། ད་སྤུན་ཀྱག་ད་འདི་གཉིས་སྙིང་རྗེ་ལ། ཤིག་ཡོ་ཁོང་ཁྲོ་ཟ་ལ། ཨ་མ་སྙིང་རྗེ་ཁྲེལ་འོང་། སྙིང་རྗེ་ལ་ལོ་པ་ཅི་འགྲོ། First time. ཤ་ད། ཨ་མ་སྙིང་རྗེ་ལ་འུ་གཉིས། ད་ཁོ་རང་གཉིས་ཀྱི་ཨ་མ་གཉིས་སྤུན་ཀྱག་རེད། སྙིང་རྗེ་ལ་ཙི་གུ་ཟ་ལ། གི་སྒང་ལ་ཡར་འགྲོ་ས་དེ་ལ་དེ། བོད་པ་ཟ་ཁང་ཅིག་བཙུགས་ཤག་ཀརྨ་ཊེག་ཨ་ཝེ། བཀྲ་ཤིས་བདེ་ལེགས་ལ་བྲིས་ཤག་འདི་ཡག་པོ་བཙུགས་ཤག་ག་ཅི་ལབ་ན། དེ་ནས་ཡར་མ་ཊུ་རི་སི་མང་པོ་འགྲོ་གོ་ར། སྙིང་རྗེ་ཁྲེལ་བཙུགས་ཤག་བོ་བལ་བོ་བལ་བཏུང་ས་བཙུགས་ཤག་དེ་བོ་བལ། ང་ཚོ་དེ་ད་ལྟ་ཡར་མ་འགྲོ་སྔོན་བོ་བལ་ཅིག་བཏུང་འགྲོ་ཡ་ཡིན། སྒང་ལ་ཡང་ཡག་པོ་བཏུང་ཡ་རག་གི་ཡོད་མེད་ཧ་ཤི། དེ་རིང་ཁོ་རང་གཉིས་འཆམ་པ་ལ། ནམ་རྒྱུན་ཡ་འཆམ་པོ་ཡི་ག་ཟེར་མ་ད་ཁོ་རང་གཉིས། དེ་རིང་ད་ཨ་མ་ཁོ་རང་གཉིས་འཆམ་བྲལ། སྙིང་རྗེ་ལ། ཡ་དཔེ་སྙིང་རྗེ་མོ་བཙུགས་ཤག་ཨ་ནི་འདི་བོ་བལ་བཏུང་ས་རེད་ཤག་ཨ་ནི་ཕ་ཇོ་སའིཌ་ལ་ཟ་ཁང་རེད་ཤག་སྙིང་རྗེ་ཁྲེལ། འདི་ཚོང་ཁང་སྙིང་རྗེ་དེ་བོད་པ་ག་ཅ་ལག་མང་དྲགས། Very cute ཤག་དེ། ཨ་མ་གཟི་བྱུ་རུ་འདི་ཉོས་ན་འདུག་ད་དེ། གཟི་བྱུ་རུ། ཕེབས་ཤོག་ཕེབས་ཤོག་ད་གཟི་ཉོ་ག་ཕེབས་ཤོག་ཨོ་ཀེ་འདི་ཡོད་སྙིང་རྗེ་མཐོང་རེད། རྒྱན་ཆ། བྱུ་རུ་ག་དེ་ཨ་མ་སྙིང་རྗེ་གྲས་འགྲིག་ཤག་ད། ཌེ་ཀོ་རེ་ཤན། ཡག་པོ་འགྲིག་ཤག་ག་ཡེ་ཅི་ཡ་བོད་པ་ཅ་ལག་མཐོང་བ་འདུག་ག་ཨ་ནི་ཨ་མ་ནི་བི་ཛི་རེད་ཤག་ད་ནི་གཟི་ད་ནི་བི་ཛི་རེད་ཤག་ཨ་མ་གཟི་ཉོ་གི་ལ་ཤོག་ཤོག་རེད་ཤག་ཨ་མ་འདི་ཤེའུ་ཧོར་སྐྱག་ལ་ཟེར། པཱ་ལགས། པཱ་ལགས་བཀྲ་ཤིས་བདེ་ལེགས། པཱ་ལགས་དང་ཁོ་གཉིས་དེ་ཟ་ཁང་ལ་སྐད་ཤེས་བསྡད་ཤག་ཟ་ཁང་ཨེན་ཊི་ཡག་པོ་བཙུགས་ཤག་ཨ་སྙིང་རྗེ་ལ་འདི་ད་པར་རྒྱག་ན་གལ་མ་ར། ཡ་ཡ་སྙིང་རྗེ་བཙུགས་ཤག་འོ་འདི་ལ་ཡག་པོ་དཔེ་འདུག་མ། དཔེ་སྙིང་རྗེ་ཌེ་ཀོ་རེ་ཤན་སྙིང་རྗེ་གྲས་ཤིག་ཁོ་རང་སྦྱིན་བདག་རེད་ཤག་ལ་ཀམ་ལ་ཡིན། བོ་ཊི། ད་ཟ་ཁང་འཇུ་ཚར་ན་ག་བ་ཆ་མེད་རེད། འོ་ཙི་ཟ་ཁང་སྦྱིན་བདག་ཆགས་ཚར། ད་བའི་ཀམ་པི་ལེན་བྲིས་འདི་ད་བའི་ཁྱ་མེད་རག་མི་འདུག་ཟེར་ཟ་ཁང་བཙུགས་ཚར་ན། སྦྱིན་བདག་ང་ཚོ་སྐད་བཤད་དེ་ཤི། ང་ཚོ་ནང་ལ་བ་བལ་ཊི་འགྲོ་ང་ཡིན་པ། ཨ་མ་ཁོང་ཚོ་སྒུག་བསྡད་ཤག་སྤུ་གུ་དང་ཨ་མ་ཚོ་སྒུག་བསྡད་ཤག་ནི་ང་ཚོ་ཐད་ཀར་ཕྱི་ལོགས་ལ། སྦྱིན་བདག་མཉམ་དུ་སྐད་བཤད་བསྡད་ཡ། ད་ང་ཅི་ལས་སེ། ཨོ་ཁེ། བ་བལ་བཟོས་ཏེ་ཤི་མོ། ཞིམ་པོ་ཞིམ་པོ། ཤ་ཚ་ཇོ་དིང་ཨ་ཅུ་གུ་རི། ཡ་ཀརྨ། ཀརྨ་མིང་། འདི་ཡ། ཚོང་ཁང་བཙོང་ས་འདི་མིང་ཀརྨ་རན་ཀརྨ་ལ་སྦྱར་དོ། ཞིམ་པོ་དེ་བསྟན་འཛིན། ཡམ་མི། ཚོང་ཁང་འདི་འདུག་ད་ཡ་རྣམ་པ་ཚོ་འདི་ནས་བཞེས་རོགས་གནང་། བོད་པ་ཡིན་ན་བོད་པ་བོད་པར་རྒྱབ་སྐྱོར་བྱེད་ནི་མ་རེད། དེ་བོ་བལ་བཏུང་ཡས་འདུག་ཟ་ཁང་ཁ་ལག་ཡི་ཟ་ཡས་འདུག Thank you so much. ཤ་ཨ་མ་གཟི་བྱུ་རུ་ཚང་མ་ཀྱང་ལི་ལི། ཨ་རི་ལ་ཁྱེར་འགྲོ་ཡ་ལ། པཱ་ལགས་རྒྱབ་ལོགས་ཉིད་དེ། པཱ་ལགས་རྒྱབ་ལོགས། པི་ལ་ཏུས་ཀི་ལིང་བྱེད་ས་དེ་ལ་སླེབས་རེད་ཤག་ང་ཚོ་ད་ལྟ་བ་ནི་བོ་བལ་འདྲ་བོ་བཏུང་། ཨ་ནི་ཡ་ཟ་ཁང་སྦྱིན་བདག་དེ་ལ་སྐད་ཆ་འདྲ་བོ་བཤད་བཞིན་དེ་ལྷག་སོང་ཡ། ད་ང་ཚོ་འགྲོ་ཡ་པི་ལ་ཏུས་ས་ཆ་སླེབས་སོང་། ཨ་མ་ཡོད་ག་ལ་ཁ་ཤ། ཨ་མ་ཏང་སྐོར་ཆེ་ཞིང་ཆེ། Okay. Bye bye. ཁོ་ཚོ་གསུམ་ཞིག་མི་འདུག་རྨོ་མོ་ཞིག་འདུག་ད་དེ་འདྲ་ཡོད་རེད། ས་ནམ་ཞིག་དེ། རྨོ་མོ་ཞིག་འདུག་ཨ་ཁུ་དེ་ཚང་བོད་མ་རེད། ག་ལ་བོ་རེད། སྙིང་རྗེ་ལ་བོད་ད། པཱ་ལགས་དང་ཨ་ཕ། ག་ག་གཉིས་ཧོ་འདུག་ད་མཐོང་གི་མི་འདུག་ཨོ། དེ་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 ཐོག་དེ་ནང་ལོ་དེ། མ་དེ་མ་དེ་བསོད་ནམས་མ་དེ། དེ་ཚོ་ཞེས་ཟེར། ཡ་ཁོ་དེ་ལ་གི་རྒྱ་རོ་ཆ་དེ་ཤ། འདྲ་འདྲ་འདྲ་ཁོ་གཉིས་མཉམ་དུ་དེ་ཤ། ཨ་མ་དེ་དང་སྤང་སྙིང་རྗེ་ལ། ཨ་ཅག་ཚུར་ཤོག་ཡིན་ཅི། ཚུར་ཤོག་ཤོག་ཨ་ཅག་གོ་ཙི་ར། རིང་པོ་རིང་པོ་འགྲོ་གི་ལོ། ཁྱོད་ག་ཅི་དེ་རིང་ཁྱོད་གླ་འགྲོ་ཁྱིམ་བསྡད་དེ་ཤི། ག་རོ་འགྲོ་འདུག་ད་དེ། འགྲོ་རོགས་འགྲོ། ཨ་ད་མ་ཡིན་ཤི་ལེ་པོ་ཅེ་མ་ཤ། ཨེ་ག་ལེ་དེ་ཀ་མ་ག་ང་ལེ་ལེ་ཏོ་ཨེ་ག་རོ་འགྲོ། ང་ཚོ་ཡ་ཨེ་ལ། ད་མ་བསྡད་ད། བསོད་ནམས་འདི་གའི་སྐུ་ཆེ། དེ་ལ་བེར་ཡོད་ད་བེར། དེ་ས་དེ་ས་ག་ཅི་ཟ་མ། ཡ་ཁོ་ལ་ར་ཅིག་གི་དེ་ཤི་ན། ཨ་མ་མཉམ་དུ་དེ་ར་ཁོ་ཡི་ལ་གིར་འགྲོ་ཤ་དེ་ཤི། Number 6. Number 6 ཡ། ཡ་དེ་ཚོ་འདི་ཐུང་དུ་ཞིག་མ་རེད། ཞིག་མ་རེད། ཁོ་རང་གི་ངོ་སེ་རེ་ཙེ་དེ་ཤ། རྐུབ་རྩ་ལ་སིར་སིར་ལས། ཞེས་དེ་ང་ལ་རླུང་འདི་སིར་སིར་བྱེད་དེ། གའི་ལན་གའི་མ་རེད། འདི་ཚོ་ཞུ་ངོ་ཤེས་ཀྱི་འགྲོ་ག་རེ་སྐྱོན་ཚོ་ག་རེ། ཨིན་ཇི་འདི་ཚོ་སྙིང་རྗེ། འདི་ཅི་ཟེར་གོ། ལ་ཏུས་ཀྱི་འདི་ན་འཛུལ་ཡིན་པ་ཁ་སང་། ཏར་གུ་འགྲོ་ས་དེ་ག་ལ་འཛུལ་བསྡད་པ། གི་ལིང་གི་ལིང་ལབ་མ་རེད། གི་ལིང་། བོད་སྐད་གི་ལིང་ལབ་ར། བོད་སྐད་གི་ལིང་མ་ར་གི་ལིང་ར། ཨིན་ཇི་གི་ལིང་། ཨིན་ཇི་གི་ལིང་ལབ་ར། གང་ལྟར་ང་ཚོ། ང་ཚོ་གློ་ནང་ལ་འགྲོ་ཡ་ངས་ལབ་མ་ཟེར་ཏེ་གློ་ག་ལ་གློ་ཏར་གུ་ག་ལ་འགྲོ་ཡ་དེ། ཨ་ཡ་ཡ། གློ་གློ་ཏར་གུ། ད་ང་ཚོ་འགྲོ་བསྡད་ཡོད། ནམ་རྒྱུན་ནང་ལ་བལྟས་ས་ཡོད་ཡོད་གང་ལྟ་བོ་ཕྱིར་ལྟར་དེ་རིང་ད་གླ་ཁྱེར་སྐྱོ་འགྲོ་བསྡད་ཤིག་ཅེ། ཨ་མ་དེ་གླ་ཁྱེར་རེ་བཟོས་ཤིག་ངའི་བུ་ལ་ལས་ཅེ། ཨ་ར་ཅོར། དེ་ཚོ་ཞེས་ཟེར། བསོད་ནམས་ཞེས་མ་སྐྱེ་ང་བསོད་ནམས་ཞེས་ཟེར། འོ་ད་ག་ཚོད་དབྱངས་མཐོ་པོ་དེ་འདྲ་ལ་ཞེས་ད་དུང་དེ་འདྲ་འཇུས་ནས། ཕ་གི་ཕ་གི་བསོད་ནམས་ཕ་གི་ལུག་ལུག་ཕ་གི་ཕ་གི་འབྲུག་དང་ཕ་གི། གནམ་ལ་འཕུར་དེ་ཤི། ང་ཚོ་སླེབས་སོང་། Oh my god, འདི་ལུག་འདི་མིག་གི་ཨེ་ནི་ཅི་འདུག་ཤི་གི་བ། ཨ་མ་གཅིག་ལ་སླེབས་ས་ནི་ང་ཚོ་རི་རྩེ་གར་འགྲོ་ཡ་ར། ང་ཚོ་དེ་བབས་མེད་བ། ཡ་སོ་ར་དམ་པ་ཤི་པ། Bye. Oh, thank you so much. Thank you. ང་ཚོ་ལ་ཞྭ་མོ་སྤྲད་སོང་། ཞྭ་མོ་གྱོན་ལ། Thank you. Thank you. ཨོ་ཞྭ་མོ་གཅིག་པ་གཅིག་པ། བསོད་ནམས་ཞྭ་མོ་རག་སོང་ཞྭ་མོ། ང་ཚོ་འདི་སེབ་བྱོས་རེད། འདི་སེབ་བྱོས་ར་ནི་གཞུག་མ་དེ་ལ་འགྲོ་ཡིན་ལ་ཡིན། མེ་མོ་རི་རེད་ད་འདི། ཡག་པོ་ཉར་དགོས་ད། ཧ་གོ་ས། ཨེགས་པི་རེ་ཤན། ཨེགས་པི་རེ་ཤན་ཁྱད་མཚར་འདི་བྲིས་དང་ལྕགས་འགྲོ་དེ་སླེབས་དུས་ད་མོ་ད་ཨེགས་པི་རེ་ཤན་ལྟ་གི་ལ་མོ་འགྲམ་པ་འཇུས་དེར་ད་ལྕགས་མ་ལེན་ངེས། མོ་ནམ་རྒྱུན་ལྕགས་ལེན་དུས་སླེབས་སོང་སླེབས་སོང་། སླེབས་མ་སོང་ད། ད་དེས་འགྲོ་འདུག་ལྕགས་ལེན་རེད་ཤག་ས་ར་སྙིང་རྗེ་མོ་མོ་མགོ་འདྲ་བོར་འཇུས་དེ་ཤག་ང་དེ་ཉ་དེ་ར་མོ་ཤི་རན་བཏང་དེ་ཤག་ལེ་ཟ། ཨོ་ལེ་རེད་ཤག་ཁོང་ཚོ། ད་ ད་ད་རྨོ་མོ་གདོང་པ་ད་དེ་ས་དེ་ས་རྨོ་མོ་གདོང་པ། རྨོ་མོ་ལྟ་བཅུག་རེད་བསོད་ནམས། རྨོ་མོ་ལྟ་བཅུག་རེད། མ་ལྟ་ན་ག་འདྲ་ཧ་གོ་རེད། ཡ་ད་རྨོ་ཨེ་འདྲ་བྱེད་དེ་ན་རྨོ་མོ་ཧ་གོ་མ་རེད་ལྐུགས་པ། ད་ད་ད། ཚང་མ་གི་པ་རེད་ཤག་ལེ་ར། ཨ་ཡ་ཡ་ཨེ། སྙིང་རྗེ་ལ་དེ་ཚོ་གསུམ། ཨོ་ད་ང་ཚོ་པི་ལ་ཏུས་ཀྱི་དཀྱིལ་མ་འགྲོ་ཅི་ལེས། ད་ང་ཚོ་ལཱས་དེ་ནས་ཡ། རི་རྩེ་དེ་དུ་འགྲོ་ཡིན་པ། དེ་ནས་མར་སླེབས་ང་ཚོ། རི་རྩེ་ལབ་ན། ཡ་གང་ལ། ད་དེ་ནས་ཡ་འགྲོ་ཡ་རེད་ད་ང་ཚོ་འདི་རང་། མི་ཚང་མ་འགྲོ་ཡ་རེད། ཀྱེ། གང་ལ་གྲང་མོ་ཡོད་ས་རེད་ད། ཁ་ཆེ་ས་མ། ཨ་མ་ཞི་བདེ་ཞིང་ཅི། པ་ལ་མ་ད། སྙིང་རེ་རྗེ། སྤུ་གུ་གསུམ་དེ། ག་ག་མཉམ་དུ། བིའུ་སྙིང་རྗེ་ལ། ཨ་མ་ཞི་བདེ་ཞིང་ཅི། གནམ་གཤིས་ཡ་ཡའི་གྲང་མོ་འདུག་ང་ཚོ་ཡང་ཤོ་པིང་འགྲོ་རྒྱུ་སླེབས་པ་ཡ། སྤུ་གུ་འཁྱག་ས། ག་ཡ་མ་ང་ཚོ་ཏིས་ལྟ་ར་མ་ལ། ཨ་མ་ལ་ས་མ་ཡོད་གོ་ལ། ཨ་མ་ལ་དར་ཏི་ཤི་ཏི་ཤི། མེ་མེ་མེ་ལ་ཏི་ཤི། ད་ཡ་ཨ་མ། བ་ལྟ་བར་ད། དེ་དེ་ག་ལིང་ར་བ་ལྟ་བར་ད། ཁ་ཉིམ་ཏོག་ཉིན་ཏི་ཤི། ས་ཆ་ཡག་པོ་རེད་ད། སི་ཡག་པོ་ཏིང་གི་ད་མ་རེད། དེ་དེ་ག་མ་ཡ་བ་ས་བ་ལྟ་བར་ད། བསོད་ནམས་བདེ་སང་། བསོད་ནམས་སྐྱིད་དེ། བསོད་ནམས་བདེ་སྐྱིད་པ་ཅི་དེ། ཡེ། ད་བ་ལྟ་སི་ཡག་པོ་སི་ད། ཁ་ཆེ་བ། ད་བ་ལྟ། ཁ་ཆེ་བ་ད། བ་ལྟ་བ་ལྟ། Oh my God! Oh my God! Finally. ཨ་ཡེ་ཇོ། པི་ཀང་འགྲོ་རེད། རི་རྩེ་ལ་དེ་ལ་འགྲོ་རེད། པི་ལ་ཏུས་ཀྱི་གང་གང་སླེབས་ཚར་སླེབས་ཡོད། ད་འདི་ནས་ཡང་གོམ་པ་རྒྱག་འགྲོ་ད། ས་འདི་ནས་ཡང་འགྲོ་རེད། པཱ་ལགས་དང་སྤུ་གུ་ཚང་མ་འགྲོ་དུས། པཱ་ལགས་གུ་རུ་ནེར་ཧྲི་ལ་སྟེ་གུ་རུ་ནེར། གུ་རུ། ནས་ཡག་པོ་བརྗེད་མི་ཤེས་སུས་སླེབས་ནས། སྐྱིད་པོ་ཤ། ཆོ། ཝེ་སྤུ་གུ་ཚོ་ཧུར་ཐག་ཆོད་འགྲོ་དེ་ཤི་ད། ཐོག་མ་ན། པཱ་ལགས་ཀྱི་བི་ལོག་གི་འགྲོ་རེད་ད་གི། དེ་ཤི་གེ་གེ་འགྲོ་ད་ཡ། ཡག་པོ་དང་། ཨ་དེ་ནི་མ་ད་མཐོང་གི་ཧོར་མི་དེ། པུ་ར་རི་གང་ཚ་དེ་སྨུག་པ། གནམ་གཤིས་ཚང་མ་འདྲ། ད་ང་ཚོ་འདི་ནས་ཡར་འཛེགས་བསྡད་ཡོད་ད། དང་པོ་ད་མ་འཛེགས་འོ་བསམ་སོང་ཡོད། དཀའ་ལས་ཡོད་ཁ་ད་ང་འདི་ལངས་སི་འདི་ཕྱིར་བ། འོན་ཀྱང་ང་རི་མཐོན་པོ་ལ་འཛེགས་ཡ་ཁག་པོ་རེད་ང་ལ་འདི་སི་ཡོད། འདི་ག་ལ། འདི་ག་ལ་གནམ་གཤིས་ཚང་མ་འདིར་ད་སྨུག་པ་འགྲོ་ད། དབུགས་བཏང་ཡ་ཏིས་ཁག་པོ་བྱེད་དུ་ཡོད། སོ་དེ། ཡིན་ནོ། སོ་ད་ང་ཚོ་འཛེགས་འདུག་ཨོ་རེས་བྱེད་ཀྱི་བྱེད་ཀྱི་འཛེགས་འདུག་ད་གནམ་གཤིས་ད་ཡོད་བཞིན་ཚོ་དེ་ནི་མ་ད་མཐོང་གི་ཧོར་མི་འདུག་ཡ། ཀལ་ཀལ་ཏེ། ཏེས་ཀུ་ཏམ་དུ། ད་ནི་ཡར་འགྲོ་རེད་ཡ། ལག་པ་ཤུགས་ཆེན་པོ་སྲིད་མ། མ་མི་ད་ད་མ་མི་བ་ལ། ཡང་དེ་བཞིན། ལང་ཀ། དེ་དེ་སྙིང་རྗེ་མོའི་ལང་ཀ་ཡག་པོ་ཟིན་བྲིས་ད། འདྲེ་འགྲོ་རེད། ལང་ཀ་ཡོང་ས་འདྲེ། འདི་མ་ཡ་རི་འདི་ཞེ་འདི། མཐོན་པོ། ང་ཚོ་གང་གང་སླེབས་སོང་། ཕའི་ནལ་ལི་ཡ། ཕའི་ནལ་ལི། རྩེ་པ་འདི་ཙང་དུ་སླེབས་ཅག་ཨོ་སྐོར་ས་ལམ་ཁ་ཡག་པོ་མི་འདུག་འདི་ག་ལ། ཨ་ནི་ཚང་མ་རྡོ་རོ་རེད་ཤག་དཀའ་ལས་ཡོད་ཁ་ས་ཨ་བར། ཕའི་ནལ་ལི་གང་ཙང་དུ་སུ་རླུང་ཡག་པོ་ཡིན་འདི་ག་ས་ཆ་བིའུ་ཨེ་འདི་སྙིང་རྗེ་འདུག Keep watching. པཱ་ལགས་ང་ཚོ་གང་འདི་ཤག་པཱ་ལགས་འདི། So yeah. རྩེ་ལ་འདི་རྩེ། པཱ་ལགས་བི་ཛི། གནམ་གཤིས་ད་ཡག་པོ་འདུག་ཨེ་ས། ཨེ་ས། གང་ལ་རྒྱལ་བྱུང་ཟེར། ཨ་མ་ག་ལ་ཁ་ཞིག་ཡིན་ཟེར། དེ་དེ་དེ་ཆ་དེ་དེ་ཆ། ཡ། ད་ང་ཚོ་ཚ། ད་ང་ཚོ་ཝལ་འགྲོ། གང་ལ་དམིགས་བསལ་ད་གས་མི་འདུག་ཡིན་ནའི་ད་བིའུ་འགྲོ་དུས། གང་སྨུག་པ་ཡི་ཚང་མ་བཀབ་ཤག་བིའུ་བིའུ་ཞེ་དྲག་ད་མི་འདུག་ད་པར་ལ་གུ་རུ་གནས་མཇལ་ཟེར་ད། ཡག་པོ་བྱུང་ཟེར། ཨ་མ་དབུགས་ས་ས་བོར་ལས་སྙིང་རྗེ། ཡ་ཅི་མ་ཅི་དེ་ལ་མི་འདུག་ཅི་གང་སྟོང་པར། བསོད་ནམས། རི་བ་འདི་ལས་མདོ་བཙན་པོ་ཙག་ལེམ། ཨོ་རོ་རེ་ཆ་ཁ་ཏ་ཁ་ཏ་རེ་ཁ་ཏ། ང་ཚོ་གང་ནས་མར་སླེབས་ཚར་ཡིན། གང་ནས་མར་ལབ་ན་རི་གང་དེ་མར་སླེབས། ད་ང་ཚོ་བར་མར་འགྲོ་ཡ་ཡིན། འདི་ཟ་ཁང་འདུག་མི་མང་དྲགས་འདུག་ཡ། ཨོ་ཐང་ཆད་སྐད། བིའུ་ཡག་པོ་མི་འདུག་ག་ཅག་པུ་ར་སྤྲིན་པའི་བཀབ་ཤག་སོ་རི། སྤྲིན་པའི་བཀབ་ཤག་ཤོ། བཊ་སྐྱིད་འདུག་གང་ལ་ཡ། གནམ་གཤིས་ཏག་ཏག་འདྲ་བོ་རེད་ཤག་གྲང་མོ་དྲག་པོ་མི་འདུག་ཚ་བ་ཡོད་ཞེ་ན་ཡང་མི་འདུག་ཡ། ཨ་ནི་ངས་ཁྱེད་ཚོ་ལ་ཝལ་ཏོ་ད་ཝལ་ཏོ་མཐོང་གི་ཁོ་ར་མི་འདུག་ཡ། ད་ད། ཝལ་ཏོ་ད་མཐོང་གི་ཁོ་ར་མི་འདུག་བིའུ་མཐོང་གི་ཁོ་ར་མི་འདུག་སོ་ཡ་འདི་སའིཌ་སྟོན་ན་ཡག་ཤོས་ཤག་སོ་འདྲ་ཞིག་ད་ང་ཚོ་མར་འགྲོ་ཡོད་ར། ཝལ་ལ་ནི་ཝལ་ལ་གར་བྱེད་དུ་ངས་སྟོན་གི་སྟོན་གི་བྱེད་དགོས་ར། མུ་མཐུད་ཚེ་དེ་རུ་ན། ང་ཚོ་འགྲོ་དེ་ལ། ཡག་པོ་ཉན་གི་འདུག་ག་དེ། འོ་ད་ཅི་ཉན་ར། ད་ཁ་ལག་བྷི་རེག་ར། ད་ཁ་ལག་ཉུང་ཁ་ལག་ང་ཚོ་ཟ་ཡི་མེད་ལ། ང་ནི་ཐོག་མ་སུ་ཡ། རྒྱག་དགོས་བསམ་དུ་མི་འདུག་ང་རང་དཀའ་ལས་ཁག་ནས་ཤི་ཚ་ཚོ་སུ་གང་ཡང་ཐོག་ལ། Yummy the tea. Yummy the. The Blumen the diamond. ནག་པོ་ཆུ་མེད་ན་དྲག་པོ་ཅིག་ག་བ་ཡོང་། ཨིན་ཇི་ཕུང་ཚོ་མཉམ་པ་རུ་འགྲོ། ང་ཚོ་དེ་མོག་མོག་འགྲོ་ལྷག་མ་མོག་མོག་ཕ་རའི་འགྲོ་ཕྱིན་ཁྱི་ཡོད་ཨ། འོ་དེ་ས་དེ་ཡོད། ང་ཚོ་བྷི་རེག་ཕྱིན། གང་ལ་དམིགས་བསལ་ས་གས་མི་འདུག་སྙིང་རྗེ། ཧུལ་ཕྱིན་དེ་དེ། ཨེ་འགྲོ་ཁོར། ཕྲུ་གུ་ཚོ་རྩེད་མོ་རྩེ་གི་ལ། ཨ་ནི་ཁོང་ཚོ་ད་དེ་ང་ཚོ་ད་ལྟ་ཊི་ཀེ་ཊི་ཏོག་ས་དེ་ལ་སྒུག་བསྡད་ཡོད། དེ། ག་རེ་ཁོང་ཚོ་ཡ། ཚང་མ་རེ་ཌི་བྱིན་ཤག་ཅ་ལག་ཚང་མ་ཡ། ཕྲུ་གུ་གསུམ་འགྲོ་གི་འགྲོ་གི་ལེགས་ད། གཅིག་འགྲོ་རེད་ད་ཁོང་ཚོ། བསོད་ནམས་གྱོན་ག་འགྲོ་ཡ་ད་དེ། མོ་གྱོན་ཚ་སྟེ་རེ་ཌི་ཆ་ཚ་སི་མོ། བསོད་ནམས་ཡོད། འགྲོ་གི་ལ་འདི་ཤོར། དཀར་བསོད་ནམས། དེ་སང་དེ་སང་བ་རི། अंदर आओ, मामी। बाहर नहीं जाना, अंदर। Excited. Kenny, what? ཨེ་སང་། ཨིས། བསོད་ནམས། བསོད་ནམས་མ་མིལ་བཏང་ཡིན་ད། ཨེ་འདྲ་ཞིག་ད། ཨེ་འདྲ་མ་ད། Minutes or 10 or an hour. 2 minutes when he's fast, he has just 2 minutes. It's just this rounds for the small. Okay, so we'll take 2 seconds. Yeah. Okay. He can do it for 2 minutes or at least 1 hour. Yes, guys. བ་ལ་མ་ཕབ་ལ། མ་ཕབ། And let's go. ལག་པ་གཅིག་Wow, this sounds really nice. མ་ཕབ་མ་ཕབ། Down there. Yeah, very good, buddy. Okay. Let's go. Lift your feet. Feet up. There is orange. There is something. བསོད་ནམས། དེ་སང་། ཀྱུ་དེ། ག་ལེ་ག་ལེ་འགྲོ་ལ། ཏིས་གུ་ལང་སོམ་འགྲོ། ཡིན་གཅིག་ཁོ་ཐ་དི། ག་ལེ་ག་ལེ་ག་ལེ་ག་ལེ། ག་ལེ་ག་ལེ། སར་དོ། ཁོ་ཚོ་འགྲོ་དེ་དེ་ཁོ་ཚོ་ནི་མ་འགྲོ་ནི་མ་འགྲོ། ཨ་མ་ཨ་མ་ག་ལེ། དེ་ས་བསོད་ནམས་ག་རེ་བྱེད་ད། ག་ལེ་ག་ལེ་ག་ལེ་ག་ལེ། ལ་ག། Good job. ཉིན་ཆེ་བོད་པ་པོ་བོད་པོ། ཨ་ད་ད་གོ་དི་ཤི་ད། ཨ་ནི། ཡ་སྤུ་གུ་ད། དེ་ས་ཨ་མ་ད་ད། ཨ་མ་ད་ད་མགྱོགས་པོ། ཨ་ཙི། ག་ལེ་ག་ལེ་རྐང་པ་བཞག་གེ་བཞག་གེ་རྒྱུག་ག་ལེ་ག་ལེ། ཨོ་ཁེ་བསོད་ནམས། བསོད་ནམས་ད་ཡོད་ཉན་པར་ད་སི་ཊོང་ཡོད་དེ། Oh my god. ཤེས་ད་པ་ན། ཨ་མ་ལག་པ་ཡག་པོ་འཇུས་ལོ། ལག་པ་ཡག་པོ་འཇུས། ག་ག་བྱུང་མ་ཁོ་བྱིར་བྱིར་འགྲོ་ཅིག་འགྲོ་ཅིག་ཤིང་གི། ལག་པ་ཡག་པོ་འཇུས་ད་ནི་འདི་བྱིང་མ་རེད། Yes. ཡ། ལག་དང་བ་ལ་ཤ་ལག་པ་འོང་། ཡ། Bravo. ལག་པ་ཡག་པོ་འཇུས། ཁོ་ཚོ་བར་ལུས་དེ་ཟ། འདྲ་གོ། ཉི་མ་ནི་མང་པོ་ཚེ་དེ་རང་དེར་བུ་གི་སི་པི་པ་ལ། བསོད་ནམས་ bravo. Wow. Good job. You guys. དེ་ཁ་ཚོ་མགྱོགས་པོ་ལུས་ད། མ་ལ་ད། བསོད་ནམས་ག་ལེ་ག་ལེ་ད། དེ་ས་ག་ལེ་ག་ལེ་རེད། Very good. བསོད་ནམས། བསོད་ནམས། ཁོ་རང་འགྱེལ་ཏོ་ད། I can't say ག་ད་ཅི། Yay. ཡ་ཡ་ཡ་ལོ་ལོ་ལོ། ཁ་སང་སྐྱིད་པོ་དེ། ད་ཡང་སེ་ཡང་སེ་འགྲོ་དུས་ཡོད། དངོས་གནས་ཟེར་ན་དོན་ཅི་ཚང་མ་པར་གྱི་ནོར། ད་ཡང་ད་ཞུ་འགྲོ། ང་ཚོ་ཚར་སོང་། ཚང་མ་ཚར། ད་ང་ཚོ་མར་ལོག་བསྡད་ཡོད་ར། ཧཊ་གར་སི་ལ་སི་དེ་ལ། ཧཊ་གར་སི། འོ་དེ་ལས། དེ་ལ་ཧཊ་གར་དངོས་གནས་གར་དུ་བས་ཤི་ར་ལ། ཧཊ་གར་སི། རྩིས་རིག་ཟམ་པ་དེ་ལ། རྩིས་རིག་ཟམ་པ་དེ་ལ་འདི་གར་དུ་ལ། གོང་ལྕགས་གར་དུ་ལ་སི་དེ་ལ་ཧཊ་གར་འདི་སི་ལ། ད་ང་ཚོ་པི་ལ་ཏུ་སྐོར་ར་རྒྱབ་ཚར། ད་ང་ཚོ་མར་ལོག་དེ་ཡོ། སྤུ་གུ་འདི་ཚོ་རྩེད་མོ་རྩེ། སྐྱིད་པོ་ད་ཆེ་སོང་ད། སྐྱིད་པོ་བྱུང་སོང་། དངོས་གནས་བ་རི་ཆ་སོང་ད། མར་བ་ལ་ལས་ར་ཚ་བ་འདུག་ཡ། སྒང་ལ་ད་ཚ་བ་མི་འདུག་གྲང་མོ་འདུག་ཨ་ཕར་བ་ལ་སླེབས་པ་ད་དངོས་གནས་དངོས་གནས་ར་ཞིག་པ་ར། ད་ངས་འདི་མཚམས་བཞག་ཞུ། ཡ། ང་ཚོ་ད་མཚམས་མ་རེད། ཨ་ལས་སང་ཉིན་ཡང་འགྲོ་དུས་ལ་བཟོ་ར། ད་ཉིན་འདི་མཚམས་མ་བཞག་ད་འདི་ཅི་ལ་མུ་མཐུད་ཟིན་འདི་ར། སིམ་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 སིམ། So guys, ང་ཚོ་ཚང་མ་ནང་སླེབས་ཚར་ཡིན། ནང་སླེབས་ཚར་མ་ཟད་ང་ཚོ་ཚང་མ་གཟུགས་པོ་བཀྲུས། ང་ཚོ་དེ་བལ་ཀོན་ལ་ཨ་རམ་གྱིས་ཡ། ང་ཚོ་སྐྱིད་པོ་བྱུང་སོང་། དེ་རིང་སྐྱིད་པོ་བྱུང་སོང་། ཨོ། ཅི་རི་པ་སྐྱིད་པོ་བྱུང་སོང་། Yes ལ། ཅི་རི་པ་ཚང་མ། ངས་ར་མོ་ལ་ཅི་རི་པ་ལ་ར། མོ་ང་ཨེ་ལ་ཨ་ཅག་ཅི་རི་པ་ལ་ག་ལ་འོར་ལ་ཟིག་ཅེ། ཚང་མ་གཟུགས་པོ་བཀྲུས། Fresh fresh. It's okay. དེ་ཉི་མ་ཉིན་གང་ཕྱི་ལོགས་འགྲོ་ར་ནི་ངོ་ན་ཡོད་ཆ་ས་ཚ་བ་འདུག་བར། ཨ་ནི་སྐྱིད་པོ་བྱུང་སོང་ནི་ང་ཚོ་ད་ལྟ་ད་དེ་སི་ར་ཕྱིན་ཏེ་དེ་ཌི་ནར་ག་ག་བཟོས་དགོས་ལ་སམ་ག་ག་བཟོས་ཏེ་ཤི་ད་ང་ཚོ་ད་ལྟ་ཕྱི་ལོགས་ལ་བསྡད་དེ་ཡོད། པཱ་ལགས་ནང་ལོགས་ལྟད་མོ་ལྟ་བསྡད་ཤག་ཨ་མ་ང་ཚོ་བསྡད་སྤུ་ཉིན་ཅེ་ཨ་མ་ད་སྤུ་པར་ལྷག་དེ། ཡ་ང་ཚོ་བསྡད་དེ་ཡོད། ང་ཚོ་གི་བལ་ཀོན་ལ་བསྡད་དེ་ཡོད། མགོ་བཏང་ཕྱིན། So yeah, catch you later. རྨོ་མོ་དཔེ་མཁས་པོ་རེད་ད། མོ་ད་རྨོ་མོར་ལབ་དགོས། V དང་W ལ་ད་གོ་མོ་པར་དེ་དེ། V དང་W ལ་ད། ད་ལབ་ཀྱི་མ་རེད་མོ་ཨུལ་ཊ་ལབ། Dinner time. ཕོན་ལྟ་གི་ལ་ར་ཁ་ལག་བི་ཌིའོ་རྒྱག། Dinner time. སྤུ་གུ་དེ་ཚོ་ཡག་ག་ལྟ་ད་ཨ་མ་ཡག་ག་ཚོད་ཡོད་འདུག་ང་ཚོས་ཅེ་ལེན་ཇི་བྱེད་ཡ་ལ་ད་ད་ཅེ་ལེན་ཇི་བྱས་ན་ཁོ་ཤོར་ཡ་རེད་དོ་དེ། ཁ་ཚིག་ནི་ཧོར་དེ་དེར་ཤ། Guys, ད་ད་ལྟ་དེ་རིང་ཞོགས་ཀས་ཡར་ལངས་བྷི་རེག་ཕ་སི་ཟོས། བྷི་རེག་ཕ་སི་ལ་ན་ཆུ་ཚོད་10་པ་འགྲོ་ཆགས་སོང་ཡ། 10་པ་10་ཆགས་འགྲོ་ཆགས་སོང་། ཨ་ནི་བྷི་རེག་ཕ་སི་ཟོས། ཨ་ནི་ང་ཚོ་ཚང་མ་བྷི་རེག་ཕ་སི་ཟ་སྟེ། ད་ད་ལྷག་མ་ཚང་མ་དེ། བྷི་རེག་ཕ་སི་ཚང་མ་ཟ་ཚར་ཡིན། ད་སྐོ། ཨ་ནི་ཟ་ཚར་བ་མ་ཟད་ང་བི་ཌིའོ་རྒྱག་དྲི་བ་ཅིག་ཤི། Anyways, ད་ཁ་ལག་ད་ཁ་ལག་ཟ་དེ་འདི་ད་ཁྱད་མ་ར། ཨ་ནི་ང་ཚོ་སྐད་ཆ་འདྲ་བོ་བཤད། ཕར་ཚུར་ལབ་སི་ཊོ་རི། ང་ཚོ་ཕར་ཚུར་སྐད་ཆ་དྲི་རེས་འདྲ་བོ་བརྩེ། ཨ་ནི་ཉི་མ་ཉི་མ་ལོ་རྒྱུས་འདི་འདྲ་སྐད་ཆ་བཤད་བྱས་ཅི་སྐྱིད་པོ་ཞིག་སྐྱིད་པོ་ཞིག་ཡོད་ར་ཟེར་ཡ་སྐྱིད་པོ་འདུག་ནང་ལ་ཁ་ལག་བར་ད། You know, ནང་མི་ང་ཚོ་ཁ་ལོ་གཞིས་ཆགས་རོ་ནི་སོ་སོ་ནང་མི་མང་པོ་ཡོད། སྤོ་བོ་རྨོ་མོ་པ་ཨ་མ་སྤུ་གུ་སྤུན་ཀྱག་གི་སྤུ་གུ་འགྲོ་འདྲ་པུ་ར་རུ་རུ་བཞིན་བསྡད་ཡོད་ཡ། འོན་ཏེ་འདི་འདྲ་ཕིལ་བྱེད་སོ་ཡ། ཨ་ནི་ཡ་ཡི་དགའ་སོ་ཡ་ཡ། ཨ་ནི་ཁ་ལོ་རེ་སེམས་པ་ནང་ལ་ཚོར་བ་ཨེ་འདྲ་སླེབས་ཁ་ལོ་རེ་ད་སོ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 ་འགྲམ་ལ་སྤོ་བོ་རྨོ་མོ་ཡོད་ན་སྐྱིད་པོ་འདུག་ཨ་བསམ་ཡ་བྱས། ད་སྤོ་བོ་རྨོ་མོ་ལ་ད་སྤུ་གུ་གི་སྤོ་བོ་རྨོ་མོ་ར་འགྲོ་ར། ང་རང་གི་པ་ཕ་མ་འགྲོ་ར། ཨེ་འགྲོ་ཡོད་ན་ཨ་མ་ཅིག་ཁ་ལོ་ར་ད་ནང་གི་ཁོར་ཡུག་ད་ཅིག་ཡོད་ར། ཅིག་བེད་ཁོ་ར་ཝའིབ་ཁོ་ར་ཁ་ཁར་འདུག་ཨ་ཡ། ཨ་ནི་སྤུ་གུ་ལ་གི་སྤོ་བོ་རྨོ་མོ་ཡོད་ན་ག་འདྲས་སྙིང་རྗེ་མོ་འདུག་ཨ། རི་ལེ་ཤན་དེ་སྙིང་རྗེ་མོ་འདུག་ཨ། མཚམས་མཚམས་དེང་སང་ད་རྨོ་མོ་ད་ཁོང་ཚོ་ཨ་མ་ད་ཁོང་ཚོ་སྐད་བཤད་དེ་དེ་སྙིང་རྗེ་དྲགས་མཐོང་གི་འདུག་ཡ། མཚམས་མཚམས་པཱ་ལགས་ཀྱི་བྱམས་པོ་འདྲ་བོ་བྱེད་བྱེད་ར་ང་སོ་སོ་ཕི་ལིང་སླེབས་བྱས་ཨ། སྤོ་བོ་རྨོ་མོ་ཡོད་ན་ཨེ་འདྲ་ཡོད་ར་བསམ་ཡ་བྱས་ཨེ་འདྲ་ཚོར་བ་མང་པོ་སླེབས་ཉི་མ་གཉིས་ན་ཡོད། ས། ཨ་ནི་འོ་འདྲ་མང་པོ་སླེབས་ཡ་དགའ་བོ་བྱུང་སོང་། ཨ་ནི་ཡང་དྲང་པོ་བཤད་འགྲོ་འདོད་ཡོད་དེ་སེམས་པ་དེ་ཕངས་ངེས་འདྲ་བོ་བྱས་སོང་ཡ། ད་འགྲོ་དུས་ད་དྲང་པོ་བཤད་སེམས་ཁོ་ཚོ་ལྟོས་མེད་ཡང་ཉོབ་གི་ར་ཡ། དྲང་པོ་བཤད་ཕ་ཞོགས་ཀས་ནས་འདི་སེམས་པ་འཇུག་གི་ཚོ་ཆ་དེ་ཤ་ཁོ་ཚོ་ད་ལྟ་རང་འགྲོ་ཚར་ཟེར་ཡ། བ་ལ་མ་བ་ལ་ག་ག་གི་བ་ལ་དེ་ང་ཚོ་དེ་སང་ང་གཉིས་ཌོབ་བྱེད་ག་འགྲོ་བ། ཨ་ནི་བ་ནས་ཁོ་ཚོ་མོ་ཊ་ནང་འགྲོ་ས་ག་ག་ཕ་སྐྱེལ་ག་འགྲོ་སོང་། ག་ག་ཡང་ཉིན་གུང་རྒྱབ་ལས་ཀ་ར་འོན་ཏེ་ཕྱིན་ད་སྙིང་རྗེ་ཞོགས་ཀས་ཁ་བྷི་རེག་ཕ་སི་ད་ཁོ་ཚོ་སྐྱེལ་ག་འགྲོ་དགོས་ཐུག་སོང་ཡ། དགོང་དག་སྐྱེལ་ཐུབ་མ་ར་ག་ག་ལས་ཀ་འགྲོ་ར་སོ་དེ་ཕྱིན་ནས། ཨ་ནི་ཁ་ལོར་ད་སོ་སོ་གི་སེམས་པ་ད་འགྲོ་ཞིག་ར་བསམ་མེད་བྱོས། ང་རང་ཕ་མ་མ་ཐུག་ལོ་མང་པོ་འགྲོ་ར་ཡ། ཨ་ནི་འོ་འདི་བྱས་ནས་འགྲོ་དུས་སྐབས་སུ་དེ་སེམས་པ་ཕངས་ཡ་བྱོས། ཞུ་གི་ནི་ཞུ་གི་ནི། ད་ལྟ་ཐོན་ལས་བྱ་ད་ཨི་མོ་ཤན། ཡ། ཨི་མོ་ཤན་འདི་ད་ལྟ་ཐོན་ལས་བྱ་ཡ། ཡ་ཨ་ནི་ཡ། པཱ་ལགས་མ་དུས་ལྟོས་མེད་དྲང་པོ་བཤད་ར། ཞོགས་ཀས་ནས་ཞོགས་ཀས་ཁ་ལག་བཟོས་དུས་དུས་ཁོ་ར། སེམས་པ་ཡོད་འཇུག་གི་ཚོགས་ཆགས་སུ་ཡ། But ད་ཁོང་ཚོ་གོང་ས་ལས་རེད་ཕར་འགྲོ་འགྲོ་ར་ཡ། ཁ་ལོར་ད། པཱ་ལགས་མི་ཡག་དྲགས་ནི་ཨ་མ་ཡི་པད་ཁོ་ར་frankly ཡ་ཅིག་ཡ་སོ་སོ་ནང་ཚོ་འགྲོ་བྱེད་བྱ་ང་ཚོ་ནམ་རྒྱུན་འགྲོ་ཡིན་ན་ནང་ལ་མེ་མ་འགྲོ་ལེ་ན་ང་རང་ཡ་གཟབ་གཟབ་བྱེད་རྒྱུ་རུ་ཕིལ་བྱེད་ཡ། ད་ལྟ་འདི་ལ་ཡིན་ཡ་ད་ངེད་ཀྱི་སྔས་ནས་བི་ཌིའོ་ནང་འགྲེལ་བཤད་རྒྱག་ད་འདི་ངེད་ཀྱི་སིས་ཊར་ངེད་ཀྱི་ཡང་གར་སིས་ཊར་གྱི་ཁྱོ་ག་གི་པཱ་ལགས་མར་ཨ་མ་ལགས་རེད་ཡ། ཨ་ནི་ཡག་དྲགས་ཁོ་རང་སྙིང་ག་ཡོད། ཨ་ནི་པཱ་ལགས་ཉམ་ཆུང་ཆུང་ཡོད་རེད་ད། ཨ་ནི་ཨ་མ་ནི་ཡ་frankly ཁ་བཟང་པོ་ང་རང་འདྲ་བོ་རེད་ཤག་ཨ་མ། ཡག་པོ་ལྟ་ར་ང་རང་འདྲ་བོ་རེད་ཤག་ང་རང་ང་རང་ཕིལ་བྱེད་ཆོག་ཨ། ང་ལོ་ཡག་ཤ་ནས་ང་ཨ་མ་འདྲ་བོ་གཅིག་པ་གཅིག་རྐྱང་ཆགས་ཚར་ཚར་ཨེ་འདྲ་བོ་ཕིལ་མང་པོ་བྱེད་སོང་ད་ཁ་ལོར་ད། ནང་ཚོ་འདྲ་བོ་ནང་གི་མི་འདྲ་བོ་ནམ་རྒྱུན་དུ་མཉམ་དུ་བསྡད་དུ་ཡ་འོ་འདྲ་བོ་ཕིལ་བྱེད་སོང་ཡ། ཨ་ནི་ད་འདི་པི་ལན་འདི་ང་ཚོ་ཧོབ་དེ་ག་ལ་བྱུང་རྒྱུ་རེད། on the spot ད་ང་རང་གི་གང་གང་ཐུབ་ཐུབ་བྱེད་ཐུབ་པ་དེ་བྱེད་ར་ཡ། ཨ་ནི་ད་ཧའོ་མ་སི་I hope ཁོང་ཚོ་སྐྱིད་པོ་བྱུང་ཡོད་པའི་རེ་བ་ཡོད། བྱུང་སོང་འགྲོ་ལ་ལ་གི་འདུག་ར་སྙིང་རྗེ་སྐྱིད་པོ་བྱུང་སོང་འདི་ལ་ཟེར་ར། ཨ་ནི་འགྲོ་དུས་སྐབས་སུ་ང་རང་ཨི་མོ་ཤན་དེ་ལྟོས་མེད་ཁ་ཅིག་ནང་སྤུ་གུ་ཡོད་ར་འགྲམ་ལ་སྤུ་གུ་གསུམ་ཡོད་རེད། ཁོ་རང་ཚོ་སྤུ་གུ་གཉིས་ཡོད་རེད། ཨ་ནི་ང་དེང་སང་ཡོད་རེད། ཨ་ནི་ཡག་པོ་མི་འདུག་ཨི་མོ་ཤན་ངུ་འདུག་ཕྱིན་དེ་དེ་ཆུར་མི་འདུག་ཨ་ནི་དེ་ཕྱིན་ནས་ཡ་ཡོད་དཀའ་ཡིན་པ་ཡ། But ཁ་ལག་བཟོས་དུས་ཁོ་ར་དེ་ཞིག་སེམས་པ་ཞིག་ཡང་སེམས་པ་འཇུག་གོ་ཚོགས་འགྲོ་ཆགས་སོ་ཡ། ཡིན་ན་ཡང་སྐད་ཆ་ཁ་ལག་རོ་ཟ་སྐད་ཆ་རོ་བཤད་ཆོབ་རོ་བླངས་ཆ་ཡང་དེ་དྲན་པ་བརྗེད་སོ་ཡ། ཨེ་འགྲོ་ཆགས་ད་ཁ་ཅིག་ན་ན། ག་ཅིག་ཨི་མོ་ཤན་ཆགས་ལབ་ན། ལོ་མང་པོ་ཞིག་ང་རང་ཕ་མ་ཐུག་ཡོད་མ་རེད། ཨ་ནི་འདི་ག་ལ། ཅི་ད་ང་རང་ཡར་མར་འགྲོ་དུས་རྒན་གོག་འདྲ་མཐོང་དུས་སྐབས་སུ་ལམ་སང་སེམས་པ་ན་ཚོར་བ་ཤུགས་ཆེན་པོ་ཞིག་སྣ་ཚོགས་སླེབས་འདུག་ཡོད་ང་ལ། I mean ཡོད་ཡོད་དགའ་ཡ་ཚོར་བ་བྱ་བ་དེ་སླེབས་འདུག་ཡོད། ཨ་ནི་འདི་ག་ལ། ནི་ཁོ་རང་ངེད་ཀྱི་ད་ཁ་ལོ་རེད་ཤོད། ངེད་ཀྱི་སིས་ཊར་གྱི་ད་ཁྱོ་ག་གི་པ་ཕ་མ་ཡིན་དུས་སྐབས་སུ་you know already ང་ཚོ་བི་ཌིའོ་ཀོལ་ནང་སྐད་ཆ་བཤད་དགོས་རེད། ད་དངོས་སུ་མཇལ་ཐུབ་ཡོད་མ་རེད་དེ་ཧོབ་དེ་ག་ཐུག་ད་ཁ་ལོ་ཁོ་རང་ཚོ་མ་ཨ་རི་མར་སླེབས་ཐུག་ཕྱིར་ར། སེམས་པ་ནང་ཡོད་ཡོད་དགའ་ཡ་ཅོ་ཁོ་རང་ཚོ་ཡོད་སྙིང་རྗེ་ད་ང་ཚོ་འགྲོ་དགོས་ཡོད་འདི་I mean ད་མོ་རྩ་ལས་ཅིག་འགྲོ་གི་ཡིན་སྤུ་གུ་ཚོ་ཊའིམ་སི་པེན་ཌ་བྱེད་རེད་ལབ་ནས་འདི་ལབ་ཀྱི་འདུག་ལབ་དུས་སྐབས་སུ་ང་རང་དགའ་བོ་བྱུང་སོང་དྲང་པོ་བཤད་ར། སྔོན་བྱས་ན་ཁོ་རང་ཚོ་དེ་ལ་སྤུན་ཀྱག་དཔེ་མང་པོ་ཡོད་རེད། ཁོ་ཚོ་ལ་དུས་ཚོད་སྟོན་དགོས་གོ་ར། དེ་བ་ཕྱི་གི་ལུང་པ་ལ་གུང་སེང་སླེབས་དེ་གུང་སེང་མང་པོ་ཡོད་མ་རེད། སླེབས་རྒྱུ་དེ་ཁོ་ཚོ་སྤུན་ཀྱག་ཚོ་ལ་སྟོན་དགོས་ར་ཡ། སྙིང་རྗེ་ང་འོ་དེ་ཨན་ཌར་སི་ཊེན་ཌ་བྱེད་ཐུབ་འདུག་ར་ཡ། ཨ་ནི་འོ་འདི་འདྲ་རེད་ནི། འགྲོ་བྱུང་སོང་ད་ཡག་པོ་བྱུང་སོང་I mean ད། ཡིན་ད་ང་ལ་བརྙན་ཐུང་ཨེན་ཌིང་ཨེན་ཌིང་བཟོ་ག་སླེབས་རེད་ཡ། ཏིས་ཁ་ལོར་སོ་སོ་གི་ཁ་ལོར་ཚོར་བ་དེ་བཤད་ར་ཏིས་ཨི་མོ་ཤན་དེ་དོན་སེམས་པ་ན་བསྡད་བསྡད་རྒྱུ་འཇུག་གོ་བསྡད་བསྡད་རྒྱུ་དེ་ཞོགས་ཀས་ནས་ད་ཞོགས་ཀས་ནས་བསྡད་བསྡད་རྒྱུ་དེ་ཁོ་ཚོ་མ་འགྲོ་བར་དུ་སྟོན་མེད་རྒྱུ་དེ་ར་མ་དོན་ཁྱེད་ཚོ་མདུན་ལ་དགོངས་དག་ཨ་ནི། ཡ་འོ་འདྲ་བྱུང་སོང་། ཉི་མ་གཉིས་དེ་དཔེ་སྐྱིད་པོ་བྱུང་སོང་། ང་ཚོ་ཡར་འཁྱམ་འཁྱམ་འགྲོ་མར་འཁྱམ་འཁྱམ་ད་ཁྱོད་ཚོ་བརྙན་ཐུང་ཚང་མ་ལྟ་ཡོད་ར། ཨ་ནི་སྐྱིད་པོ་ཧང་སང་སྐྱིད་པོ་བྱུང་སོང་། ད་ཁོང་ཚོ་ཕར་འགྲོ་དགོས་ཡོད་ལ་སྐད་ཆ་ལབ་ན་ཁོང་ཚོ་ཝིག་ཨེན་ཌ་ལ་ཡང་ཁོང་ཚོ་སྤུན་ཀྱག་ཚོ་པི་ལན་བཟོས་འདུག་ཨ་སྙིང་རྗེ་ཁ་ཡོད་མ་ར། སོ་འོ་འདི་ཕྱིན་ཕར་ལོག་རེད། ཨ་ད་རང་རེད། ཨ་ནི་ངེད་ཀྱི་ད་པཱ་ལགས་ཨ་མ་ལགས་དེ་སླེབས་ཤུལ་རིང་ག་ལ་ཨ་ནི་ངེད་ཀྱི་བརྙན་ཐུང་ཉི་མ་གཉིས་དང་ཉི་མ་གཉིས་དང་ཕྱེད་ཀ་དེ་ང་ཚོ་དུས་ཚོད་ག་འདྲ་བཏོན་ཡོད་མེད་ཁྱེད་རང་ཚོ་ལ་ངས་ཚང་མ་ཤེར་བྱས་ཡོད། ང་རང་དེ་བརྙན་ཐུང་བཟོ་དགོས་རྒྱུ་མཚན་དེ་ག་ཡིན་ལབ་ན་ང་རང་པོ་ཐུག་རེད། འདི་ག་ལ་ང་རང་གི་སིས་ཊར་གྱི་བུ་མོ་ལོ་4་དང་ཕྱེད་ཀ་ཟིན་འགྲོ་འོ་ར། ང་ཡི་ཚར་དང་པོ་ཐུག་རེད། སྐྱེས་ནས་བཞིན་ཐུག་ཡོད་མ་རེད། So you know it's ང་ལ་ཡོད་ཡོད་སི་པེ་ཤལ་མོ་མེན་ཊི་ཡིན་ར། སོ་དེ་ཕྱིར་ངེད་ཀྱི་བརྙན་ཐུང་འདི་ཆ་ཚང་ཉི་མ་གཉིས་དང་ཕྱེད་ཀ་ག་ཆ་ཚང་ངའི་བརྙན་ཐུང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 ་འདི་ངས་ཚང་མ་ཁྱེད་རང་ཚོ་ལ་བཏོན་ཡོད། ད་བརྙན་ཐུང་ཏིས་རིང་པོ་ཆགས་ཡོད་རེད་ར། But I hope ཁྱེད་རང་ཚོ་ལ་བརྙན་ཐུང་འདི་ཡག་པོ་བྱུང་མཐོང་ཡོད་པའི་མཉེས་པོ་མཐོང་ཡོད་པའི་བརྙན་ཐུང་འདི་ལྟད་མོ་ཆེན་པོ་བྱུང་ཡོད་པའི་རེ་བ་ཡོད་ཞུ་ཡ་ཡིན། ང་རང་ལ་ཡིན་ན་ང་རང་ལ་ད་དངོས་གནས་ཁོ་རང་གི་དཔེ་ཁོ་རང་མེ་མོ་རི་སི་པེ་ཤལ་མེ་མོ་རི་ཞིག་ད་ཆགས་ཀྱི་ཡོད་ར། སོ་དེ་བཞིན་ངས་བརྙན་ཐུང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 ་རྒྱག་ནས་ངས་བཞག་ཡིན། ཕར་སི་ཊི་ཊའིམ་ང་པཱ་ལགས་ཨ་མ་བསོད་ནམས་ཐུག་དུས་ཨེ་འདྲས་ཨེ་འདྲས་བྱས་ཡིན་ད། ང་ཚོ་ཨེ་འདྲས་ཨེ་འདྲས་སྐྱིད་པོ་བྱས་ནས་བསྡད་ཡིན་ད་ལབ་ཡ་ཅིག་ར། འོ་དེ་འདྲས་མེ་མོ་རི་ཆེད་དུ་ངས་ཀྱི་བརྙན་ཐུང་འདི་བཟོས་ཡིན། སྤྱིར་བཏང་གི་ང་ཚོ་དམིགས་བསལ་ཕྱི་རྒྱལ་ཕྱི་ལོགས་ལ་འཆམ་འཆམ་འགྲོ་འགྲོ་དུས་ང་བརྙན་ཐུང་བཟོས་ཀྱི་ཡོད་ར། དུས་རྒྱུན་དུ་ཡིན་ནའི་འདི་ང་རང་གི་ད་སི་པེ་ཤལ་ཅིག་ཡིན་ར། སོ་དེ་བྱས་ནས་ཡ་སྐྱིད་པོ་དཔེ་བྱུང་སོང་། པཱ་ལགས་ཨ་མ་ཐུག་བསོད་ནམས་ཐུག་ཚང་མ་ཐུག་བསོད་ནམས་བདེ་སྐྱིད་ཐུག་ཚང་མ་བྱས་ར་དཔེ། འདི་འདྲ་རེད། ཨ་ནི་ཡ་གཞན་པ་དམིགས་བསལ་གང་ཡང་ལབ་ཡ་མེད། ཉི་མ་གཉིས་ཚ་ཉི་མ་གཉིས་དཔེ་བི་ཛི་འདྲ་ཆགས་སོང་ཡ། སྙིང་རྗེ། ད་ག་ལ་བར་བི་ཛི་ལབ་ན་ད་སོ་ཤལ་མི་ཌི་ཡ་ནང་ཡོད་ཡོད་ཨེག་ཊིབ་ཞུ་ཞུ་སླེབས་ཐུབ་མ་སོང་། ངའི་གྲོགས་མོ་ཚོས་ཟུར་ནས་མེ་སེ་ཇི་བཏང་། ཝེ་ད་ཁྱོད་ག་རེ་འཇམ་ཐིང་ཞུ་འགྲོ་ཤག་འགྲོ་ལབ་འདུག་ཡ་སྙིང་རྗེ། ངས་འགྲེལ་བཤད་རྒྱག་ཡིན་པ་ཁོ་རང་ཚོ་ལ། ཁོ་རང་ཚོ་མགོ་ཚོས་ཤིག་ཅི་ད་ངའི་སི་ཊོ་རི་ཚོ་ད་མཐོང་སོང་ལབ་སོང་ཡ། འདི་འདྲ་རེད། ཞུ་ཞུ་ཨེག་ཊིབ་བསྡད་ཐུབ་མ་སོང་། ནམ་རྒྱུན་དུ་ཡིན་ན་ཨིན་སི་ཊ་ནང་ལ་སི་ཊོ་རི་མང་པོ་ཅིག་བླུག་གི་ཡོད། ང་རང་ནམ་རྒྱུན་དུ་དུས་རྒྱུན་དུ་ག་རེ་བྱེད་ཡོད། ད་ཁ་སང་དཔེ་ཁོ་རང་བི་ཛི་ཞུ་ཞུ་ཁ་པར་ལག་པ་ཆ་མེད་ར་མ་ཆམ་སྙིང་ད་སྤུ་གུ་ད་ཚང་མ་ཧ་རུ་བ་རུ་ལྟ་དགོས་དུས་སྐབས་སུ་ཡང་ཁ་པར་འདི་ཞུ་ཞུ་ང་རང་གལ་ཆེན་པོ་དེ་འདྲ་ཡིན་དུས་ང་རང་ཁ་པར་ཞུ་ཞུ་གལ་ཆེན་པོ་མཐོང་མི་འདུག་ཡ། སོ་དེ་བཞིན་ངས་ཁ་པར་འདི་ཕར་བཞག་ཡིན་པ། སོ་འདི་འདྲ་རེད། ཨ་ནི་དཔེ་སྐྱིད་པོ་བྱུང་སོང་། ད་ང་བརྙན་ཐུང་ད་ག་རང་མཚམས་བཞག་གི་ཡིན། སྐད་ཆ་མང་པོ་མེད་པ་བྱས། ཚང་མ་ལོ་like, share, comment and subscribe བྱེད་རོགས་གནང་། ཚང་མ་ལོ་མུ་མཐུད་ནས་རྒྱབ་སྐྱོར་གནང་བསྡད་རོགས་གནང་། ཨ་ནི་འགོ་ནས་ཕྱིན་ད་ལྟ་བར་དུ་རྒྱབ་སྐྱོར་གནང་བསྡད་མཁན་ཚང་མ་ལོ་སྙིང་ཐག་པ་ནས་ཐུགས་རྗེ་ཆེ། མུ་མཐུད་རྒྱབ་སྐྱོར་གནང་བསྡད་རོགས་གནང་། ཨ་ནི་ད་ག་རང་ཡིན། ཨ་ནི་དགའ་དགའ་ད་ཁོ་ཚོ་སྐྱེལ་ག་འགྲོ་སོང་། ཨ་ནི་དེ་ནས་སྙིང་རྗེ་དགའ་དགའ་གཉིས་ཆུ་ཚོད་2དང་སྐར་མ་45ལས་ཀ་འགྲོ་དགོས་རེད། ང་སྔོན་ཆད་དེ་རིང་ལས་ཀ་ཡོད་རེད། ཡིན་ན་བཊ་ཨ་པར་ང་ལས་ཀ་དགོངས་པ་ལབ་ན་ད་ཁ་ལོ་ལས་རོགས་མཉམ་དུ་ལ་བརྗེ་པོ་རྒྱག་ཡིན་པ། སོ་ཡ། འོ་འདི་འདྲ་རེད། ཨ་ནི་ཚང་མ་ལོ་ད་ག་རང་ཡིན། ཚེ་རིང་ཚང་མ་ལོ། རྗེས་མ་བརྙན་ཐུང་མཇལ་ཡོང་། Gaga family.